འོ་ད་དེ་འདྲའི་འདྲ་བོ་གཅིག་གིས་ད་ང་ཚོ་ཞི་གནས་ཀྱི་བོད་ཀྱི་ཚོགས་ནས་འགོ་བཙུགས་ཏེ། མཐར་ཞི་གནས་མ་འགྲུབ་ཀྱི་བར་དུ་ད་ཞི་གནས་ཁོ་རང་གི་བརྒྱུད་རིམ་འདྲ་བོ་དེ་བི་བི་ཞུས་པ་ཡིན་ན་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ནང་ལ་ཡོད་དེ་བི་གནད་འགག་གི་སྙིང་པོ་འདྲ་བོ་དེ་ཚིག་ལོངས་པ་ཡིན་ན་དེ་འདྲའི་འདྲ་བོ་ཞིག་རེད། དེ་ནས་ད་རྗེ་ཙོང་ཁ་པ་ཆེན་པོའི་བྱང་ཆུབ་ལམ་རིམ་ཆེན་མོ་གི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཞི་གནས་སྐོར་བཤད་ཚར་ནས་ལྷག་མཐོང་མ་སླེབས་པའི་བར་མཚམས་ལ་དེ་ལ། བསམ་གཟུགས་ཀྱི་དེ་ནི་ང་ཚོ་མཚན་ཉིད་སོ་སོར་རིག་པ་ཡེ་ཤེས་ནས་གཞན་དབང་མཐའ་ཡི་ཡེ་ཤེས་ཀྱི་བར་དུ། ཨ་ནི་ཡེ་ཤེས་དྲུག་དང་ཡེ་ཤེས་བདུན་པའི་གི་དོན་དག་དེ། རྗེ་རིན་པོ་ཆེ་གི་ཞི་གནས་ཀྱི་འོག་ལྷག་མཐོང་འགོ་མ་བཙུགས་པའི་བར་མཚམས་ལ་དེ་ལ་ག་རེ་གསུངས་རེད། ཤོ་ལོ་ཀ་དྲུག་དེ་ཚོ་ཅིག་ཡོད་རེད། ད་དེ་རྣམས་ལ་ཞི་གནས་འགྲུབ་ཚར་སོང་ན། ད་ཞི་གནས་ཐོབ་པ་དང་བསམ་གཏན་དང་པོའི་ཉེར་བསྡོགས་ཡིད་ལ་བྱེད་པའི་ལས་དང་པོ་བ་ཐོབ་པ་དེ་ཉོན་རོགས་པ། ད་དེ་ནི་ཡང་འགྲོ་ངེས་དེ་ལ་ལམ་ཁ་འདྲ་བོ་གཉིས་ཡོད་རེད་བ། རེད་བ། ང་ཚོ་ཅིག་བསམ་གཏན་གཟུགས་མེད་ལ་སྐྱེ་བ་ལེན་ནས་འགྲོ་འདུག་པའི་གང་ཟག་ཅིག་ཡིན་ན་ཨ་ནི་མཚན་ཉིད་སོ་སོར་རིག་པ་ཡེ་ཤེས་དང་མོས་པ་ཡེ་ཤེས་དང་རབ་ཏུ་དབེན་པ་ཡེ་ཤེས་དང་དགེ་བ་སྡུད་པ་ཡེ་ཤེས་དང་དཔྱོད་པ་ཡེ་ཤེས་དང་ཨ་ནི་གཞན་དབང་མཐའ་ཡེ་ཤེས་དང་གཞན་དབང་མཐར་ཐུག་པའི་འབྲས་བུའི་ཡེ་ཤེས་ཐོབ་པ་དེ་སྐབས་ལ་བསམ་གཏན་ཡེ་ཤེས་ཐོབ་འགྲོ་རེད་བ། འོ་དེ་ཡེ་ཤེས་དྲུག་གོ་ཡེ་ཤེས་བདུན་པོ་དེ། དེ་བར་མཚམས་ལ་ཤོ་ལོ་ཀ་དྲུག་ནང་ལ་ཡོད། ད་དེ་རྫོགས་ཚར་སོང་ནས་དེ་ནི་ལྷག་མཐོང་འགོ་ཚུགས་ཀྱི་རེད། དེ་འདྲའི་འདྲ་བོ་ཅིག་རེད། དེ་བར་མཚམས་ལ་གི་དེ་ནི། བསམ་གཟུགས་ཀྱི་སྐོར་གྱི་ཤོ་ལོ་ཀ་དྲུག་དེ་ང་ཚོ་རྗེ་ཙོང་ཁ་པ་ཆེན་པོའི་བསམ་གཟུགས་ཟིན་བྲིས་ནང་ལ་ཡོད་དེ་པའི་བསམ་གཟུགས་སྐོར་དུ་ཧ་ལམ་ཧ་ལམ་གཅིག་པ་འདྲ་བོ་ཆགས་བསྡད་པ་རེད། ད་དེ་འདྲའི་འདྲ་བོ་ཅིག་རེད་ཡ། ད་དེ་གི་དེ་ནི་ང་ཚོ་ཞི་གནས་སྐོར་དེ་དེ་འདྲའི་འདྲ་བོ་ཅིག་བྱས། ཞི་གནས་སྐོར་དེ་དེ་འདྲའི་འདྲ་བོ་ཅིག་བྱས། དེ་ནས་ད་དེ་རྗེས་སྐོར་དེ་ལ་ལྷག་མཐོང་ཆགས་བསྡད་པ་རེད་བ། ལྷག་མཐོང་ཆགས་བསྡད་པ་རེད། ཤེས་རབ་ཟབ་མོ་ཤེས་རབ་ཟབ་མོའི་དེ་ཉིད་ལྟ་བའི་མིག་སྲིད་པའི་རྩ་ནག་དྲུངས་ནས་འབྱིན་པའི་བློ། གསུང་རབ་ཀུན་ལས་བསྔགས་པའི་ཡོན་ཏན་དེ། གཏི་མུག་མུན་སེལ་སྒྲོན་མེ་མཆོག་ཏུ་གྲགས། དེ་ལྟར་ཤེས་ནས་ཐར་འདོད་མཁས་པ་ཡིས། ཨ་ནི་ག་སུ་རེད། ལམ་དེ་འབད་པ་དུ་མས་བསྐྱེད་པར་མཛོད། རྣལ་འབྱོར་ངེས་ཀྱི་ཉམས་ལེན་དེ་ལྟར་གྱིས། ཐར་འདོད་ཆོས་དེ་གཞུང་རྩ་ལ་སོགས་དེ། ཞི་གནས་ཀྱི་གཅིག་གི་ལྷག་མཐོང་གི་སྐད་ཆ་དེ་རེད་ཚིག་དེ། ལྷག་མཐོང་སྐད་ཆ་ཆགས་བསྡད་ཡོད་རེད། ཞི་གནས་ཀྱི་གཅིག་གི་ལྷག་མཐོང་སྐད་ཆ་དེ་རེད། དེ་རེད། ལྷག་མཐོང་སྐད་ཆ་དེ་རེད། ད་ལྷག་མཐོང་གི་སྐོར་དེ་དེ་ནི། ག་རེ་ཟེར་དགོས་རེད། ལྷག་མཐོང་དང་ཞི་ལྷག་ཟུང་འབྲེལ་གྱི་སྐོར་དེ་ད་ད་ལྟ་དེ་ལྷག་མཐོང་བྱས། དེ་འོག་གི་ཚིགས་བཅད་ཤོ་ལོ་ཀ་གཅིག་དེ་ཞི་ལྷག་ཟུང་འབྲེལ་ནི་བྱེད་དགོས་པའི་ཆེད་དུ་བསྐུལ་བ་དེ་བྱས། དེ་གཞུག་གུ་གི་ཚིགས་བཅད་གཅིག་དེ་ཞི་ལྷག་ཟུང་འབྲེལ་བྱེད་སྟངས་དངོས་དེ་རེད་རེད་དོ། དེ་དེ་ཙམ་ནས་ད་ལྷག་མཐོང་དང་འབྲེལ་བ་ཡོད་པའི་དེ་ནི་དཔེ་ས་བཅད་ད། ལམ་རིམ་ཆེན་མོ་ནང་དཔེ་མི་སྲིད་པ་རྒྱ་ཆེན་པོ་རེད་ཤག་ད་དེ་བོད་ཀྱི་ང་ཚོ་དེ་བྱེད་ཐུབ་ས་མ་རེད། དཔེ་རྒྱ་ཆེན་པོ་ཞེ་པོ་ཅིག་རེད། ལྷག་མཐོང་ཆེན་མོ་གི་ས་བཅད་ཡོངས་རྫོགས་དེ་ནང་ཡོད་རེད་བ། དེ་ཡི་དེ་ཙམ་ནས་སྤྱིར་བཏང་ལྷག་མཐོང་སྒོམ་པའི་ཚུལ་དེ་ལ་ལྷག་མཐོང་གི་ཚོགས་བསྟན་པ་དེ་གཅིག་བྱས། ལྷག་མཐོང་གི་རབ་དབྱེ་བྱས། ལྷག་མཐོང་སྒོམ་པའི་ཚུལ། ལྷག་མཐོང་སྒོམ་པའི་ཚད། ལྷག་མཐོང་འགྲུབ་པའི་ཚད་ཟེར་ཟེར་རེད། འོ་དེ་འདྲའི་བྱས་ནས་ས་བཅད་ག་རེ་ཟེར་ཆེན་པོ་གཅིག་གི་བཞི་ཡོད་རེད། དེ་ནས་ལྷག་མཐོང་གི་ཚོགས་བསྟན་པ་དེ་གི་ནང་ལ་དེ་ནས། རྒྱལ་བའི་གསུང་རབ་ལ་དྲང་ངེས་འབྱེད་ཚུལ། མགོན་པོ་ཀླུ་སྒྲུབ་ཀྱི་གསུང་རབ་ཀྱི་དགོངས་པ་འགྲེལ་ཚུལ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་གཏན་ལ་འབེབས་ཚུལ། དེ་འདྲའི་བྱས་ནས་ཡོད་རེད། ས་བཅད་དུ་སུ་མ་ཡིན་དགོས་རེད། དེ་བྱས་ཏེ་ད་དེ་ནས་མར་འགོ་བཙུགས་ཏེ་དེ་ནས་གཙོ་བོ་ང་ཚོ་དཔེ་ད་རྗེ་རིན་པོ་ཆེ་གི་ལྷག་མཐོང་ཆེན་མོའི་སྐད་ཆ་བཤད་ཡོང་དུས་སྐབས་ལ་ང་ཚོ་ནམ་རྒྱུན་རེད་བ། ཞི་གནས་ཐོབ་པའི་རྗེས་སུ་ང་ཚོ་གི་ལྷག་མཐོང་སྐྱེ་ཐབས་བྱེད་པ་རེད་བ། དེ་གཙོ་བོ་གསུང་གི་མ་རེད། དེ་ཤོ་ལོ་ཀ་ཁ་ཤས་མ་གཏོགས་ཡོད་མ་རེད། ད་གཙོ་བོ་ག་རེ་གསུང་གི་རེད་ཟེར་དུས་སྐབས་ལ་ལྷག་མཐོང་ཁོ་རང་གི་དོན་དག་དེ་བོད་ཀྱི་ཟབ་མོ་སྟོང་པ་ཉིད་རྟོགས་པའི་ལྷག་མཐོང་དུ་སྦྱར་ནས་རེད་བ། ཨ་ནི་སྟོང་ཉིད་ཀྱི་སྐོར་དེ་དཔེ་དེ་ཆེས་ཤིན་ཏུ་རྒྱས་པོ་གསུངས་ཡོད་རེད་བ། ད་རྗེ་རིན་པོ་ཆེ་གི་ལྷག་མཐོང་ཆེན་མོ་ནང་ཆེས་ཤིན་ཏུ་རྒྱས་པོ་གསུངས་ཡོད་རེད། འོ་དེ་འདྲའི་ཅིག་ཆགས་བསྡད་པ་རེད། དེ་འདྲའི་ཡིན་དུས་སྐབས་ལ་ང་རང་ཚོ་ད་དབུ་མ་གཟིགས་མཁན་འདྲ་པོ་ཅིག་ཡིན་ན་རེད། ད་དབུ་མ་དང་པོ་གཟིགས་མཁན་ཟེར་དགོས་རེད་བ། དབུ་མ་གཟིགས་མཁན་འདྲ་པོ་ཅིག་ཡིན་ན། དེ་ནི་སྔོན་གྱི་ང་རང་ཚོ། སྔོན་མ་ག་རེ་ཟེར་དགོས་རེད། ད་སྐྱབས་རྗེ་ཀླུ་ཆུ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོའི་གསུང་ཆོས་སྐབས་ལ་ཡིན་ན། ལམ་རིམ་སྒྲོན་མེའི་གསུང་ཆོས་སྐབས་ལ་ཡིན་ན། ད་ནི་ངས་དྲན་གྱི་མི་འདུག་ཐག་ཆོད་ཐུབ་ཀྱི་མི་འདུག་རེད་བ། གསུང་ཆོས་སྐབས་ལ་འདི་འདྲའི་ཅིག་གསུངས་སོང་། སྔོན་མ་སྔོན་མ་རེད། ད་ག་རེ་གསུངས་པ་རེད་ཟེར་ན། དེ་ནི་ང་ཚོ་ད་དབུ་མ་ཡ་ཡི་དུ་བ་ལས་འགྲོ་བྱེད་ཡོད། རྗེ་ཙོང་ཁ་པ་ཆེན་པོའི་ལྷག་མཐོང་ཆེན་མོ་དེ། ད་རྗེ་ཙོང་ཁ་པ་ཆེན་པོའི་གི་ང་ཚོ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་གྲུབ་ད་ཁོ་རང་དེ་ཡན་ཆད་ལ། རྗེ་ཙོང་ཁ་པ་ཆེན་པོའི་ལྷག་མཐོང་ལམ་རིམ་ལྷག་མཐོང་དང་ལམ་རིམ་ཆེན་མོ་དེ་དགུང་ལོ་46ཡན་ཆད་ཟེར་མཛད་པ་རེད་བ། ད་དེ་ཡན་ཆད་ཀྱི་དེ་ནས་དཔེ་ད་དགུང་ལོ་23ཟེར་ནས་ད། 22 23ཟེར་ནས་ཕར་ཞིག་གི་གྲྭ་སྐོར་བཞག་ནས་ད་དེ་ནས་འགོ་བཙུགས་ཏེ་དབུ་མ་ཟེར་བ། དེ་ཡིན་དུས་སྐབས་ལ་དེ་བར་མཚམས་ལ་དེ་ལ་དེ་ནས་དཔེ་དབུ་མའི་གཞུང་ལུགས་ལ་སློབ་གཉེར་ག་ཚོད་ཟིག་ཅིག་བྱས། བཤད་སྒྲུབ་གཉིས་ཀྱི་སྒོ་ནས་དབུ་མའི་གཞུང་ལུགས་ལ་སློབ་སྦྱོང་དང་དེ་འདྲའི་ག་ཚོད་ཟིག་བྱས་བཞག་འཇོག་གི་དོན་དག་སྙིང་པོ་འདྲ་བོ་དེ། ཆེས་ཐོག་མ་དང་པོ་དང་པོ། སྟོང་ཉིད་ཀྱི་ལྟ་བ་རྒྱས་པོ་གཏན་ལ་འབེབས་པའི་བཀའ་རྩོམ་དེ་ལྷག་མཐོང་ཆེན་མོ་ཆགས་བསྡད་རེད། ལྷག་མཐོང་ཆེན་མོ་དེ་ཆགས་བསྡད་དུས་ཙམ་ནས་ང་ཚོ་མི་ཕལ་པ་ཅིག་ངོས་ནས་བསམ་བློ་བཏང་པ་ཡིན་ན། སོ་སོས་སྐད་ཆ་དང་པོ་བཤད་འོ་དེ་དཔེ་དེ་ལོ་མང་པོ་བསགས་བཞག་རྒྱུ་སྐད་ཆ་དེ་དང་པོ་བཤད་དུས་སྐབས་ལ་དེ་དཔེ་དབྱིངས་ཞེ་པོ་ཅིག་ཡོད་རེད་ད། ཁོ་ང་ཚོ་ག་རེ་ཟེར་ཟ་ཁྲེལ་འདྲ་དེ་མ་སོང་ན་རྒྱག་རྒྱུ་མེད་ན་རྒྱག་ཡོད་རེད་ད། དེ་དེ་ལྷག་མཐོང་ཆེན་མོ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་འདུག་དེ་ནང་ལ་ཞེ་པོ་ཅིག་གསུངས་ཡོད་རེད། ཨ་ནི་མཐའ་མ་དེ་ག་རེ་རེད་ཟེར་ན་རྗེ་ཙོང་ཁ་པ་ཆེན་པོའི་གི་དེ་ནི་དབུ་མ་དགོངས་པ་རབ་གསལ་ཆགས་འདུག་ད་དབུ་མ་དགོངས་པ་རབ་གསལ་ཆགས། དབུ་མ་དགོངས་པ་རབ་གསལ་དེ་རྗེ་ཙོང་ཁ་པ་ཆེན་པོའི་དགེ་སློབ་ད་1982རྩོམ་མཛད་པ་རེད་གསུངས་འདུག་1982དང་61ལོ་མཇུག་62ཡ་ཡོད་དུ་བ་ཅིག་ཡིན་ས་རེད་བ། དེ་ཡི་དེ་སྐབས་ལ་གསུང་གི་ཐ་མ་རེད་བ། ད་གསུང་གི་ཐ་མ་ཟེར་ན་མི་འདུག་དེའི་མཇུག་གུ་དེ་ལ་དེ་ནི་རྫོགས་རིམ་གྱི་དེ་ནི་སྦས་དོན་ཀུན་གསལ་དེ་དེའི་མཇུག་གུ་མཛད་པ་རེད་མ་གཏོགས་དེ་ནི་གཞུང་ཆེན་མོའི་སྐོར་ཡོད་མ་རེད། ད་ཐུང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 ་ཤོག་ལྷེ་ཁ་ཤས་བྱས་པ་དེ་འདྲ་ཡོད་ན་མེད་ན་ཧ་གོ་མ་སོང་མ་གཏོགས་གཞུང་ཆེན་སྐོར་དེ་ལ་དེའི་མཇུག་གུ་དེ་ལ་རྫོགས་རིམ་སྦས་དོན་ཀུན་གསལ་དེ་དེའི་འོག་མཛད་རྒྱུ་རེད། དེ་རྗེས་མཛད་རྒྱུ་རེད། དེ་ནི་དགོངས་པ་རྫོགས་སོང་། དགུང་ལོ་63ནས་དགོངས་པ་རྫོགས་པ་རེད་བ། དེ་བྱས་དུས་སྐབས་ལ་བྱས་ཙང་ང་ཚོ་ཐང་འདི་དགོངས་པ་རབ་གསལ་འདྲ་བོ་བྱས་ནས་ཡང་དཔེ་རྗེ་རིན་པོ་ཆེ་ཁོ་རང་གི་དཔེ་མི་ཚེ་གཅིག་གི་ད་མྱོང་བ་འདྲ་བོ་དེ་དཔེ་བསགས་ནས་ད་རེད་བ། ད་ཆེས་མཐའ་མའི་གི་ཞལ་ཆེམས་ཀྱི་བཟོ་འདྲ་དེ་ར་དབུ་མའི་སྐོར་ལ། བྱས་ཙང་དཔེ་ཆ་དེ་གཉིས་སྙིང་པོ་དེ་ཡིན་གཅིག་མིན་གཅིག་གཅིག་རྒྱག་ཐུབ་ངེས་བྱེད་དགོས་རེད་ཟེར། དཔེ་ཆ་དེ་གཉིས་སྙིང་པོ་དེ་གཅིག་རྒྱག་ཐུབ་ངེས་བྱེད་དགོས་རེད་ཟེར་ནས། དེ་འདྲའི་སྔས་མ་བཀའ་གནང་བ་འདྲ་བོ་ཅིག་ད་ང་ཚོ་དྲན་གྱི་འདུག་རེད་བ། དེ་འདྲའི་བཀའ་གནང་བ་འདྲ་བོ་དྲན་གྱི་འདུག་དེ་འདྲའི་ཡིན་དུས་རྩ་ནས་བྱས་ཙང་ང་ཚོ་ལྷག་མཐོང་ཆེན་མོ་ཟེར་གྱི་དེ་ད་རིང་འདི་ནས་བཤད་ཡོང་དུས་སྐབས་དེ་འདྲའི་བཤད་བཞག་ཡོད་རེད། བཤད་སྟངས་འདྲ་བོ་དེ་དེ་འདྲའི་ཟེར་ནས་གསུངས་བཞག་ཡོད་རེད་མ་གཏོགས་ང་ཚོ་ནམ་རྒྱུན་ད་ད་གིན་ཞི་གནས་འགྲུབ་ཚར་བ། ད་ཞི་གནས་འགྲུབ་ཚར་བའི་རྗེས་ལ་ཞི་གནས་ཆེས་ཐོག་མ་ཐོབ་དུས། སེམས་དམིགས་པའི་ཐོག་ལ་གནས་ཆ་བརྟན་པོ་གནས་པ་མ་གཏོགས་ཅིག་གི་སེམས་ཀྱི་གནས་ཆ་མི་གཡོ་བའི་སྟེང་ནས་དཔྱད་སྒོམ་བྱེད་པ་དེ་ཡོང་ཐུབ་ཀྱི་མ་རེད་བ། ད་སེམས་ཀྱི་གནས་ཆ་མི་གཡོ་བའི་སྟེང་ནས་དཔྱད་སྒོམ་བྱེད་ཐུབ་མཁན་ཅིག་དཔྱད་འཇོག་སྙིང་པོ་དེ་ཨ་ནི་ཁོ་དེ་གཅིག་ཏུ་གནས་ཐུབ་མཁན་ཅིག་ག་དུས་ཆགས་པ་ཡིན་ན་ཡང་ད་འཇིག་རྟེན་པའི་ལུགས་ཀྱི་དབང་དུ་བྱས་ན་མཚན་ཉིད་སོ་སོར་རིག་པའི་ཡེ་ཤེས་དང་པོ་དེ་རེད། ད་དེ་ནས་འགོ་བཙུགས་ཏེ་དེ་ནས་དཔྱད་འཇོག་སྙིང་པོ་དེ་ཡར་ཅིག་འགྲོ་དགོས་རེད་བ། དང་པོ། གཙོ་བོ་དེ་སེམས་ཀྱི་གནས་ཆ་དེ་གི་དཔྱད་པ་བྱེད་ཡ་ལ་གནས་ཀྱི་ཡོད་རེད། དཔྱད་པ་བྱེད་ཡ་དེ་གི་སེམས་ཀྱི་གནས་ཆ་ལ་གནས་ཀྱི་ཡོད་རེད། གནས་ཆ་བརྟན་པོ་བྱེད་དུས་སྐབས་ལ་དཔྱད་པ་ཤུགས་ཆེ་རུ་འགྲོ་གི་རེད། དཔྱད་པ་ཤུགས་དྲག་པོ་བྱེད་དུས་སྐབས་ལ་གནས་ཆ་འཆོར་འགྲོ་གི་རེད་བ། ད་ནམ་ཞིག་གི་ཚེ་ན་གནས་ཆ་དང་དཔྱད་པ་གཉིས་པོ་དེ་བློ་གཅིག་གི་ངོ་ལ་དུས་གཅིག་ཏུ་ཚོགས་ཡ་གཅིག་ཡོང་དགོས་པ་རེད། དུས་གཅིག་ཏུ་ཚོགས་བསྡད་པ་རེད་མ་གཏོགས་ཁོ་གཉིས་ཕར་ཚུར་གྲོགས་བྱེད་ཀྱི་མ་རེད། གྲོགས་བྱེད་ཀྱི་མ་རེད། ད་ད་དུང་དུ་སེམས་སྒོམ་བསྡད་པ་ཡིན་ན་པ་རོལ་གྱི་ལ་རེད། ད་པ་རོལ་གྱི་ལ། གནས་ཆ་ཇི་ཙམ་བརྟན་པོ་བཟོ་བ་དེའི་ཚད་ཀྱིས་དཔྱད་པ་དོག་རུ་འགྲོ་ཡ་ཅིག་དཔྱད་པ་ཇི་ཙམ་ཤུགས་དྲག་པོ་ཆགས་པ་དེའི་ཚད་ཀྱིས་གནས་ཆ་རང་བཞིན་གྱིས་བརྟན་འགྲོ་མཁན་ཅིག་ཆགས་སོང་ན། ལྷག་མཐོང་ཐོབ་པ་རེད། ཞི་ལྷག་ཟུང་འབྲེལ་ཐོབ་པ་རེད་ད། ཞི་ལྷག་ཟུང་འབྲེལ་ཟེར་དུས་སྐབས་ལ་གསུང་ལུགས་ཙམ་ངོ་མ་དེ་དེ་རེད་ད། ཞི་གནས་ཟེར་གྱི་འབྲེལ་ཡོད་མ་རེད། འབྲེལ་ཟེར་དུས་ཕར་ཚུར་གྲོགས་བྱེད་མཁན་ཅིག་དགོས་རེད། ཁོ་འཇུག་སྒོ་བྱེད་དུས་འཇུག་སྒོ་ཁོ་རང་ལ་ཤུགས་ཅིག་རྒྱག་དགོས་རེད། དཔྱད་སྒོ་བྱེད་དུས་དཔྱད་སྒོ་ཁོ་རང་ལ་ཤུགས་ཅིག་རྒྱག་དགོས་རེད་མ་གཏོགས། འཇུག་སྒོ་ལ་ཤུགས་རྒྱག་པ་དེ་གི་རང་བཞིན་གྱི་དཔྱད་སྒོ་ལ་ཕན་ཐོགས་པ་དེ་ཡོང་གི་མ་རེད། དཔྱད་སྒོ་ཤུགས་ཆེན་པོ་བྱས་པ་དེ་གི་རང་བཞིན་གྱི་འཇུག་སྒོ་བརྟན་པོ་ཆགས་པ་དེ་ཡོང་གི་མ་རེད། དེའི་སྙིང་པོ་དེ་ཟུང་ཆགས་པ་ཙམ་ལ་མ་ཟད་ཕར་ཚུར་གྲོགས་བྱེད་མཁན་དེ་ཆགས་སོང་ན། དེ་ནས་ང་ཚོ་ཞི་ལྷག་ཟུང་འབྲེལ་ཐོབ་འགྲོ་གི་རེད། ལྷག་མཐོང་ཐོབ་འགྲོ། ད་ལྷག་མཐོང་ཐོབ་པ་དང་ཞི་ལྷག་ཟུང་འབྲེལ་ཐོབ་པ་དེ་ཉོ་རེད་འདུག་ད་ང་ཚོ་སྤྱིར་བཏང་འགྲོ་ལུགས་དེ་རེད་བ། ད་དེའི་སྐོར་དེ་རྗེ་ཙོང་ཁ་པ་ཆེན་པོས་སྦས་སྦས་ཀྱི་མི་འདུག་གསུངས་ཡོད་མ་རེད་བ། དེ་ནས་ག་རེ་གསུངས་པ་རེད། གསུང་ཡ་ངོ་མ་འདྲ་པོ་དེ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་གྲུབ། ལྷག་མཐོང་དང་སྦྱར་ནས་པའི་སྟོང་ཉིད་ཀྱི་ལྟ་བའི་སྐོར་དེ་ཆེས་ཤིན་ཏུ་རྒྱས་པོ་ཞིག་གསུངས་བཞག་ཡོད་རེད། ལྷག་མཐོང་ཆེན་མོ་ནང་། ད་དེ་ལྷག་མཐོང་དང་སྦྱར་ནས་འདི་ག་རེ་དེ་སེ་ཡོང་ས་མ་རེད། ང་ཡག་པོ་ཤེས་ཤིག་ཡོང་མི་འདུག་བ། ཨ་ནི་ས་བཅད་མང་ཚོགས་ཚོགས་ཀྱི་བསྡུས་བསྡུས་ཞུས་པ་ཡིན་ན། ད་ང་རང་ཚོ་དང་པོ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་གྲུབ་དང་པོ་སྒོམ་དགོས་རེད་བ། དང་པོ་སྒོམ་དུས་སྐབས་ལ་སྟོང་ཉིད་ཀྱི་ལྟ་བའི་སྐོར་ནས་དགོས་ས་གལ་ཡོད་མ་རེད། སྟོང་ཉིད་ཀྱི་ལྟ་བ་དང་པོ་སྒོམ་དུས་སྐབས་ལ་སྡུག་བསྔལ་གྱི་སྡུག་བསྔལ་ནས་འགོ་ཚུགས་དགོས་རེད། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་ཟེར་མཁན་དེ་ང་ཚོ་སོ་སོ་གི་དམིགས་པ་གསལ་བཏབ་པ་ཙམ་གྱིས་སྲོག་ཆགས་དུད་འགྲོ་ཚུན་ཆད་ཀྱི་སྡུག་བསྔལ་གྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོས་འཛིན་བྱེད་ཀྱི་རེད་བ། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་དེ་ག་རེ་ཟེར། གཙོ་བོ་དེ་འགྱུར་བའི་སྡུག་བསྔལ་ལ་བརྟེན་ནས་ཡོང་གི་ཡོད་རེད། འགྱུར་བའི་སྡུག་བསྔལ་ཟེར་མཁན་དེ་ཟག་བཅས་ཀྱི་ཚོར་བ་བདེ་བ་དེ། ཟག་བཅས་ཀྱི་ཚོར་བ་བདེ་བ་དེ་བརྒྱ་ཆ་99དེ་ཚེག་དགུ་དེ་སྡུག་བསྔལ་ངོ་བོར་འགྱུར་འགྲོ་གི་རེད། དཔེར་ན་ང་ཚོ་ཟག་བཅས་ཀྱི་ཚོར་བ་བདེ་བ་ཟེར་མཁན་དེ་གང་འདྲ་ཞིག་རེད་ཟེར་ན། དཔེར་ན་ག་རེ་ཟེར། ཉལ་ཐ་འདྲ་བོ་དེ་འདྲའི་ཐོན་བཞག་དུས་སྐབས་ལ། ལུས་སེམས་འདྲ་བོ་དེ་སྐྱིད་པོ་ཆགས་ཡོད་ཟེར་དེ་བཟོ་འདྲ་བོ་ཞིག་རེད། ཐ་མག་ནག་པོ་འདྲ་བོ་ཞིག་འཐེན་ནས་ལུས་སེམས་སྐྱིད་པོ་ཆགས་སོང་ན། སྐྱིད་པོ་ཆགས་པའི་གནས་སྐབས་དེར་ཁོ་སྐྱིད་པོ་ཡོད་རེད་བ། ཡིན་ན་དེའི་མཇུག་གུ་དེ་ལ་ཁོ་སྡུག་བསྔལ་ངོ་བོར་འགྱུར་གྱི་རེད་བ། དཀའ་ངལ་ཆེན་པོ་ཅིག་ངོ་བོར་འགྱུར་གྱི་རེད་བ། ང་ཚོ་འགྱུར་བའི་སྡུག་བསྔལ་ཡོངས་སུ་རྫོགས་པ་དེ་དེ་འདྲ་བོ་ཆགས་བསྡད་ཡོད་རེད་བ། དང་པོ་བདེ་བའི་རང་བཞིན་རེད་དེ། དེ་མཐར་སྡུག་བསྔལ་ལ་འགྱུར་འགྲོ་ནས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ནི་སྡུག་བསྔལ་གྱི་སྡུག་བསྔལ་དེ་འགྱུར་བའི་སྡུག་བསྔལ་ལ་བརྟེན་ནས་བྱུང་གི་ཡོད་རེད། འགྱུར་བའི་སྡུག་བསྔལ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་བརྟེན་ནས་བྱུང་གི་ཡོད་རེད། ད་སྡུག་བསྔལ་གསུམ་པོ་དེ། སྟོང་ཉིད་ཀྱི་ལྟ་བ་སྒོམ་པའི་གི་བསམ་པ་ཤུགས་དྲག་པོ་ཡོང་མི་ཡོང་དེ་ག་རེ་ཐུག་བསྡད་རེད་ཟེར་ན། སྡུག་བསྔལ་གསུམ་པོ་དེ་གི་སོ་སོའི་སེམས་ནང་ལ་ཇི་ཙམ་གྱི་ཨ་ནི་སྡུག་བསྔལ་གྱི་འདུ་ཤེས་དེ་ཤུགས་ཆེན་པོ་ཡོད་མེད་ལ་རག་ལས་བསྡད་རེད་ད། ཟབ་མོ་སྟོང་པ་ཉིད་ཟེར་དེ་སྨན་རེད་ད། སྨན། ན་ཚ་ཤུགས་ཆེན་པོ་ཡོད་པའི་ཚོར་བ་ཡོང་གི་དེ་ཡིན་གཅིག་མིན་གཅིག་སྨན་པ་བསྟེན་ཏེ་སྨན་ཟ་འདོད་ཀྱི་བསམ་པ་དེ་ཤུགས་ཆེན་པོ་ཡོང་གི་རེད་མ་གཏོགས་ཅིག་གི་ལུས་པོ་ལ་ན་ཚ་བྱུང་ནས་སྨན་བྱས་འདི་ནི་དེ་གི་སྨན་ཁོ་རང་ཇུས་གཏོགས་ཁོ་རང་བྱེད་ཀྱི་མ་རེད། སྨན་གྱི་བསམ་བློ་ཞིག་བཏང་པ་ཡིན་ན་དེ་ད་ག་ཟེ་རེད། འདི་མིད་པ་ཡིན་ཞེས་དེ་འདྲ་ཆགས་འགྲོ་བ། དེ་ཡི་དེ་སྐབས་ལ་སྟོང་ཉིད་ཟེར་ཡ་དེ་སྨན་རེད་བ་ད། སོ་སོའི་ལུས་ལ་ཡོད་པའི་གི་དེ་ནི་སྡུག་བསྔལ་ཡོངས་རྫོགས་སེལ་ཡ་གི་སྨན་དེ་རེད་ད། ཟབ་མོ་སྟོང་པ་ཉིད་ཟེར་ལ་དེ་ན་མ་དེ་ན་དེ་དག་སྨན་དེ་རེད་ད་སྨན། དེ་སྨན་དེ་དེ་ཉིད་བྱེད་ཡ་དང་སྨན་དེ་དགོས་འདོད་ཀྱི་བློ་སྐྱེ་མཁན་དེ་ལ་ག་རེ་དགོས་རེད་ཟེར་དུས་ཁོ་ལུས་པོ་ལ་མི་བཟོད་པའི་ན་ཚ་ཡོད་མཁན་ཅིག་ན་ཚའི་གི་ཚོར་བ་ཡོད་པའི་གི་མྱོང་ཚོར་དེ་ཡོད་ན་དེ་སེམས་གཏིང་གི་སྨན་དེ་སླེབས་ཀྱི་རེད་ད། དེ་ཡི་དེ་སྐབས་ང་ཚོ་ག་རེ་ཟེར་དགོས་རེད། སློབ་དཔོན་ཆོས་གྲགས་ཀྱིས་དེ་ནས་ཚད་མ་རྣམ་འགྲེལ་ནང་ལ་ཡང་དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས། རེད་བ། དེ་གསུངས་ཡོད་རེད་བ། དེའི་ཁ་ཐུག་དེ་ལ་རྒྱལ་ཚབ་རིན་པོ་ཆེ་གིས་ཐ་ན་ས་ཆེན་གྱི་ནང་ལ་དེའི་ཕྱིར་ཕུང་པོ་མི་རྟག་པ་རྟོགས་པ་ལ་བརྟེན་ནས་ཟག་བཅས་སྡུག་བསྔལ་རྟོགས་པ་དང་ཟག་བཅས་སྡུག་བསྔལ་རྟོགས་པ་ལ་བརྟེན་ནས་བདག་མེད་པ་རྟོགས་པ་གསུངས་པའི་རྒྱུ་མཚན་ཡོད་དེ། སྔར་བཤད་པའི་མཐའ་དང་མཐའ་གཞུག་དེ་ལྟར་ངེས་སོ་ཟེར་ངེས་པ་རེད་ད་དེ། དེ་སྲིད་དེ་ག་ལ། ཅིག་ང་ཚོ་སྐྱེས་བུ་ཆུང་ངུ་དང་ཐུན་མོང་ཡི་ལམ་རིམ་དང་སྐྱེས་བུ་འབྲིང་དང་ཐུན་མོང་ཡི་སྐྱེས་བུ་ཆུང་ངུ་གི། སྐྱེས་བུ་ཆུང་ངུ་དང་ཐུན་མོང་ཡི་གི་ལམ་རིམ། གཙོ་བོ་དེ་ངན་སོང་གསུམ་གྱི་སྡུག་བསྔལ་དེ་སྡུག་བསྔལ་གྱི་སྡུག་བསྔལ་རེད་བ། དེ་བསམ་བློ་གཏོང་འོང་དུས་སྐབས་ལ་སེམས་ལ་དཔེ་དེ་མྱོང་བ་འདྲ་བོ་ཅིག་སྤུ་ཙམ་མེད་ངེས། སྐྱེས་བུ་འབྲིང་དང་ཐུན་མོང་ཡི་ལམ་རིམ་ནང་ལ་འདུ་བྱེད་ཀྱི་སྡུག་བསྔལ་ལ་སོགས་པ་བསམ་བློ་བཏང་འོང་དུས་སྐབས་ལ་སེམས་ལ་མི་བཟོད་པ་ཁྱོན་ནས་མེད་ངེས་ཅིག་གིས། ཟབ་མོ་སྟོང་པ་ཉིད་སྒོམ་ཟེར་དེ་ཡོན་ཡོང་བ་རེད། དེ་རྡོ་རྗེ་སྐད་ཅིག་འདྲ་པོ་ཆགས་ཡོད་ད་ཁོ། ཡོན་ཡོང་བ་རེད། དེ་གལ་ཆེན་པོ་ཆགས་ཀྱི་ཡོད་མ་རེད་ཁོ། ཡ་མཚན་འཛིན་འདྲ་པོ་ཅིག་རེད་ད། དེ་སྲིད་དེ་སྐབས་ལ་ང་ཚོ་སྟོང་ཉིད་སྒོམ་པ་དེ་གོ་རིམ་གཅིག་ནང་ལ་འགྲོ་དགོས་རེད་བ། དེ་འདྲའི་ཡིན་དུས་ཙང་ནི་ཇི་ཙམ་གྱིས་དེའི་བསམ་པ་ཤུགས་ཆེན་པོ་ཆགས་པ་དེ་ཙམ་གྱིས་སྡུག་བསྔལ་སེལ་འདོད་ཡོང་གི་རེད། ད་སྡུག་བསྔལ་དེ་གང་ལ་བརྟེན་ནས་བྱུང་བ། སྡུག་བསྔལ་ག་འདྲས་སེལ་དགོས་རེད་ཟེར་དུས་ཁ་སང་སྐད་ཆ་བྱུང་བ་ནང་བཞིན། སྡུག་བསྔལ་དེ་གི་རྒྱུ་མ་ཟད་པར་སྡུག་བསྔལ་གྱི་མཐའ་མེད་པ་གཟིགས་འོང་དུས་སྐབས་ལ་ནི་རྒྱུ་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར། ལས་ལ་བརྟེན་ནས་བྱུང་བ། ལས་ཉོན་མོངས། ཉོན་མོངས་མཚམས་མེད་བཞིན་ལ་འདུག་དེ་རྩ་བ་བདག་འཛིན་ལ་ཐུག་པ། ད་བདག་འཛིན་མ་རྟོགས་ཀྱི་བར་དུ་ཉོན་མོངས་ལྡོག་མི་ཐུབ། ཉོན་མོངས་མ་རྟོགས་ཀྱི་བར་དུ་ལས་ལྡོག་མི་ཐུབ། དེ་ལྡོག་མ་ཐུབ་ན་ད་ལྟ་ང་རང་སོ་སོ་སོ་གི་ལུས་པོ་ལ་ཡོད་བསྡད་པའི་དཀའ་ངལ་གསུམ་པོ་དེ་ལྡོག་མི་ཐུབ་པ་དེ་མཐོང་འོང་དུས་སྐབས་ལ། ཨ་ནི་བདག་འཛིན་ལྡོག་འདོད་ཀྱི་བསམ་པ་སྐྱེ། ད་བདག་འཛིན་ལྡོག་པའི་ཐབས་དེ་མཐའ་གཞན་བཀག་པ་ཡིན་ན་བདག་འཛིན་གྱི་ཞེན་ཡུལ་མེད་པར་རྟོགས་པའི་སྟེང་ནས་བདག་འཛིན་ལྡོག་པ་མ་གཏོགས། དེ་ལས་མཐའ་གཞན་མེད་པ་དེ་གཟིགས་འོང་དུས་ཨ་ནི་གཞི་ནས་བདག་མེད་ལ་འཇུག་འདོད་ཀྱི་བསམ་པ་སྐྱེ་གི་རེད་བ། དེ་རེད་དེ་འདུག་ད། དེ་འདྲའི་ཡིན་དུས་ཙང་ནི་སྟོང་ཉིད་ལྟ་བ་སྒོམ་མཁན་འདྲ་བོ་བྱས་ན་གོ་རིམ་དེ་འདྲའི་ཅིག་ནང་ལ་འགྲོ་དགོས་ས་རེད་བ། ཕལ་ཆེར་དགོས་ས་རེད་སོ་སོ་འདྲ་བོ་དྲན་གི་འདུག་ཅེས་དེ་འདྲའི་ནང་མ་འགྲོ་བ་ཡིན་ན་ནི་ཁོ། དེ་གས་དེ་སྔོན་དུ་ཆོས་ནི་སྔོན་འགྲོ་ཆོས་ནི་མེད་ནི་བ་ས་ལ་ལ་སྟོང་ཉིད་སྒོམ་པ་ཡིན་ན་སྐྱེ་ཡ་ཡི་གལ་ཡོད་མ་རེད། རྟོགས་དགོས་ཡ་ཡི་གལ་ཡོད་མ་རེད། གལ་ཆེན་པོ་ཆགས་ཀྱི་ཡོད་མ་རེད། ཁོ་དཔེ་དེ་ག་རེ་ཟེར་དགོས་རེད། དེ་འདྲའི་འདྲ་བོ་ཅིག་སོང་བ་ཅིག་གི་ནང་ལ་འགྲོ་དགོས་ཡོད་ས་རེད། དེ་ནི་ད་སྟོང་ཉིད་ཀྱི་ལྟ་བ་ཆེས་ཐོག་མར་གོ་དུས་སྐབས་ལ་ད་ཐོག་མར་དགག་བྱ་ངོས་འཛིན། དགག་བྱ་ངོས་འཛིན་དེ་ལ་ང་རང་གི་སེམས་ནང་ལ་བསམ་བློ་ག་རེ་ཡོད་ཟེར་ན། དགག་བྱ་ངོས་འཛིན་དེ་ལ་དཔེ་གཙོ་ཕལ་འདྲ་བོ་གཉིས་འདུག་གསུང་གི་འདུག་ར། ཕལ་པ་འདྲ་བོ་དེ་བསམ་བློ་བཏང་པ་ཡིན་ན། ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་འབྲིང་པོ་ནས་གསུངས་པ་ནང་བཞིན་བྱས་བྱས་ཁོ་ཨ་ནི་རང་གཅེས་ཀྱིས་ཟེར་དང་། བདག་འཛིན་གྱིས་ཟེར་བདག་ཏུ་གྲུབ་པ། འདི་ལ་གནད་བཞི་ཡོད་པའི་དང་པོ་ནི་རང་གཅེས་ཀྱི་བདག་འཛིན་གྱིས་གང་ཟག་གི་བདག་ཏུ་འཛིན་ལུགས་ངོས་འཛིན་པ་ལ་བྱ་བ་ཡིན་ཏེ་ཟེར། དེ་དང་པོ་དེ་རེད། རང་གཅེས་ཀྱི་བདག་འཛིན་གསུངས་པ་བདག་འཛིན་དེ་ལ་བདག་ཏུ་གྲུབ་པ་འཆར་ལུགས་ག་འདྲ་འདུག་ཟེར་ཏེ་དགག་བྱ་ངོས་འཛིན་དང་པོ་དེ་རེད་གསུངས་འདུག་ད་དགག་བྱ་ངོས་འཛིན་མཐའ་ལ་མར་སླེབས་འོང་དུས་སྐབས་དེ་ནི་དགག་བྱ་དང་དགག་གཞི་གི་ཁྱད་པར་དེ་ཚད་མའི་སྟོབས་ཀྱིས་འཇལ་མ་ཐུབ་པ་ཡིན་ན་ཡང་དཔེ་ཡིད་དཔྱོད་ལ་སོགས་པ་དང་མྱོང་བའི་གི་ར། ཡིད་དཔྱོད་ལ་སོགས་པ་དེ་འདྲའི་གི་འཇལ་ཐུབ་མཁན་གྱི་ཆགས་པ་ཡིན་ན། ད་སྟོང་ཉིད་མ་རྟོགས་པའི་སྔོན་ལ་དགག་བྱ་ངོས་འཛིན་ཚད་མཐོ་ཤོས་འདྲ་པོ་དེ་དེ་རེད་གསུངས་འདུག་ད་ནམ་ཞིག་གི་ཚེ་ན་དེ་ནི་དགག་བྱ་ལ་མི་གཞིག་མི་གནས་པའི་སྟེང་ནས་དགག་བྱ་དེ་སྒྲུབ་བཀག་ཐུབ་མཁན་ཅིག་བྱུང་སོང་ན། ཨ་ནི་ག་རེ་ཟེར་དགོས་རེད། དགག་བྱ་ངོས་འཛིན། ག་རེ་ཟེར་དགོས་རེད། ད་དགག་བྱ་རང་བཞིན་གྱིས་གྲུབ་པས་སྟོང་པ་རྟོགས་པ་རེད་བ། དེ་ཡིན་དུས་ཙང་ནི་ང་ཚོ་གང་ཟག་ལས་དང་པོ་བ་འདྲ་བོ་དེ་འདྲ་ཡིན་ན། ཚུར་ཨ་ནི་ག་རེ་ཟེར་དགོས་རེད། ཅིག་ལས་འབྲས་ཀྱི་རྟེན་གཞི་བཅོས་པའི་གང་ཟག་དང་རྟེན་འབྲེལ་དང་དེ་འདྲའི་ཚུར་འཇུག་ལྡོག་གི་ཐོག་ལ་དང་ལོ་10་15་ལ་བསམ་བློ་བཏང་དགོས་མ་རེད་གསུངས། ད་ང་རང་གི་བསམ་ཚུལ་ཡིན་ད། རོ། ལས་འབྲས་ཀྱི་རྟེན་གཞི་བཅོས་པའི་གང་ཟག་ཡོད་པ་དང་དེ་འདྲའི་ད་ལྟ་ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་གོམས་བསྡད་ཡོད་རེད་བ། ཁ་ནས་རྫིག་པོ་བཤད་དེ་རེད་མ་གཏོགས་ལས་འབྲས་ཀྱི་རྟེན་གཞི་གང་ཟག་རང་བཞིན་གྱིས་མེད་སོང་ན་ལས་འབྲས་ཀྱི་རྟེན་གཞི་བཅོས་པའི་གང་ཟག་མེད་འགྲོ་གི་རེད་ཟེར་ཡ་དེ། དེ་དངོས་གནས་དྲང་གནས་སེམས་ཀྱི་ནང་ནས་དེའི་ཚོར་སྣང་སླེབས་ཐུབ་པ་ལ། ཚད་དགའ་རོགས་བྱེད་ཡ་སླེབས་དགོས་རེད། ད་ཚད་དགའ་རོགས་བྱེད་ཡ་སླེབས་ནས་མ་གཏོགས་རྩ་བ་ཉིད་ནས་སླེབས་གི་མ་རེད་བ། ཐ་ན་ང་ཚོ་གང་ཟག་རང་བཞིན་གྱིས་གྲུབ་པ་ཕར་བཀག་འོང་དུས་སྐབས་ལ་ལས་འབྲས་ཀྱི་རྟེན་གཞི་བཅོས་པའི་གང་ཟག་རང་བཞིན་གྱིས་གྲུབ་པ་ཁེགས་སོང་ན་ལས་འབྲས་ཀྱི་རྟེན་གཞི་བཅོས་པའི་གང་ཟག་མེད་མཁན་ཆགས་འགྲོ་གི་འདུག་ཟེར་ཏེ་ཁ་ནས་སྐད་ཆ་འདི་ཡིན་ཕྱིན་ནུས་པ་ཡིན་ཕྱིན་སྐད་ཆ་རེད་མ་གཏོགས་ཅིག་གིས་དེ་འདྲའི་ཚོར་སྣང་གི་འཇིགས་སྐྲག་ཅིག་ཡོང་གི་རེད་པས། རྩ་བ་ཉིད་ནས་ཡོང་གི་མ་རེད། ལོ་10་15་ནས་ཡོང་གི་མ་རེད་དེ། དེ་དེ་ག་ལ་གཙོ་བོ་དཔེ་དེ་ང་ཚོ་འབེན་འདྲ་བོ་དེ་ཕ་གི་ཕར་བཀག་ཡག་གི་ཤུགས་ལ་ཤུགས་དེ་གཙོ་བོ་རྒྱག་དགོས་ཟེར། མ་གཏོགས་ཚུར། ད་རྗེས་མ་ཕར་བཀག་འོང་དུས་སྐབས་ལ་པ་རུ་ཅིག་ལ་དངོས་གནས་སེམས་ནང་ལ་འཇིགས་སྐྲག་དེ་འདྲ་སླེབས་ཀྱི་ཡོད་ས་རེད། ཁྱད་མཚར་ཞེ་པོ་ཆགས་སོང་ད། ཁོ་ལས་འབྲས་ཀྱི་རྟེན་གཞི་བཅོས་པའི་གང་ཟག་མི་འདུག་ཨང་སོ་སོ་འདྲ་བོ་ཅིག་གིས་ཁོ་ཅིག་ལས་ཀྱི་བ་སྤུ་ལྡང་བ་ལ་སོགས་པ་དང་མིག་ནས་མཆི་མ་འབབ་པ་དེ་འདྲ་ཡོང་གི་ཡོད་ས་རེད་བ། ད་དེ་འདྲའི་གི་གནས་སྐབས་དེ་ལ་ཨ་ནི་གཞི་ནས་ཕ་གི་ག་རེ་ཟེར་ད་ང་ཚོ་ལས་འབྲས་ཀྱི་རྟེན་གཞི་བཅོས་པའི་གང་ཟག་ཚུར་འཇུག་ལྡོག་གི་ཐོག་ལ་གཞི་ནས་ཤུགས་དེ་དེ་དེ་རྒྱག་དགོས་ཟེར་བ། ད་དེ་འདྲའི་འདྲ་བོ་ཅིག་གསུང་གི་འདུག་དེ་དེ་ཅིག་ཡིན་ད་དེ་དེ་དེ་ཅིག་ཡིན་ཟེར། དེ་ནི་ད་ཅིག་དེ་འདྲའི་གི་ང་ཚོ་དེ་འདྲའི་དང་འབྲེལ་བ་ཡོད་པའི། ཡང་ང་ཚོ་ཅིག་མཚམས་མཚམས་ལ་ང་ཚོ་ད་གང་ཟག་ལས་དང་པོ་བ་དེ་ཚོ་གི་ཚིག་གི་ཐོག་ནས་དོན་དག་གསུང་དགོས་རེད་བ། དེ་འདྲ་བྱས་ན། དཔེར་ན། ག་རེ་ཟེར་དགོས་རེད། དེ་གི་གོ་རིམ་འདྲ་པོ་དེ་གསུང་བཏང་ཡག་གི་ཆེད་དུ་དཔེར་ན། དབུ་མ་རིན་ཆེན་ཕྲེང་བ་ནང་ལ་ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡོད་མེད་དེ་ལས་ལས་བྱུང་ནས་སྐྱེ་བ་ཡི། ལུགས་སུ་དུས་མཐའ་ཡོད་མིན་འཁོར་བའི་དཀྱིལ་འཁོར་གང་མིན་དཀྱིལ་འཁོར་ལྟ་བུ་ཇི་བཞིན་ཕན་ཚུན་དེ་ནི་འཁོར་བ་ནི། ཟེར་ཡག་འདྲ་པོ་དང་། ཨ་ནི་ཉོན་མོངས་ཅན་རྣམས་མ་ལུས་འཇིག་ཚོགས་ལ། ལྟ་བས་ཞུགས་པ་བློ་ཡིས་མཐོང་བྱེད། ད་ནི་འདི་ཡིད་དུ་རྟོགས་ཤིང་རྣལ་འབྱོར་པ་ཡིས་བདག་ནི་འགུགས་པར་དེ་གོ་རིམ་གསུང་གི་ཡོད་རེད་བ། སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་ནང་བྱས་པ་ཡིན་ན་གང་ཞིག་བདག་མཐོང་དེ་ལ་ནི་ང་ཞེས་བདག་ཏུ་ཞེན་གྱུར་པ། ཞེན་པས་དེ་ལ་སྲེད་པ་སྟེ། སྲེད་པས་ཅི་ནས་འདྲིས་པ་ཞིག་ཡོན་ཏན་མཐོང་ཡོངས་སུ་ལ། ང་ཡི་ཞེས་དུ་བྲིས་དེ་ན་བདག་ལ་མི་བྱེད་པས། དེ་སྲིད་དེ་ནི་འཁོར་བར་འགྱུར། དེ་འདྲའི་ཚིག་གི་ཐོག་ནས་ཡང་གོ་རིམ་དེ་འདྲའི་བསམ་བློ་བཏང་ཡག་དེ་ནས་དངོས་གཞི་བསམ་བློ་བཏང་འོང་དུས་སྐབས་ལ། ཤེས་རབ་སྙིང་པོའི་གི་སྟོང་པ་བཞི་སྦྱོར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་གསུངས་པ་རེད། ད་དེ་ང་ཚོ་གཟུགས་ལ་སྦྱང་མི་དགོས་པ་བྱས། སོ་སོ་ལ་ཚུར་རྒྱག་ན་དཔེ་ཡག་པོ་འདུག་བ། བདག་སྟོང་པའོ། སྟོང་པ་ཉིད་བདག་སོ། བདག་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་བདག་གཞན་མ་ཡིན་ནོ་ཟེར་ཡ་འདྲ་བོ། ཨ་ནི་ཨ་མ་རིན་ཆེན་ཕྲེང་བའི་གི་སྐྱེས་བུ་ད་དངོས་གནས་ཕ་གི་དགག་བྱ་བཙལ་ཡོང་དུས་ག་ལ། སྐྱེས་བུ་ས་མ་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ནོ། དེ་ལས་གཞན་དུ་སྐྱེས་བུ་གང་། སྐྱེས་བུ་ཁོ་ཁྲོ་འདུས་པའི་ཕྱིར། ཡང་དག་མ་ཡིན་ཕྱིར་དེ་བཞིན་ཁོ་ན་རུ། འདི་ཞེས་ཡང་དག་ཉིད་ལ་མེད་ཟེར་ཡ་འདྲ་བོ། དེ་གི་ས་མ་ཡིན་ཟེར་དེ་ཕྱི་རོལ་གྱི་ས་དེ་རེད་མི་འདུག་བ། སོ་སོ་གི་ཤ་དང་རུས་ཁོག་དེ་ཚོ་རེད་འདུག་བ། ཆུ་མ་ཡིན་ཟེར་དེ་ག་ལ་གཟུགས་པོ་ནང་ལ་ཡོད་པའི་ཁྲག་དང་ཆུ་སེར་དེ་ཚོ་རེད་འདུག་བ། མེ་མ་ཡིན་ཟེར་དེ་གཟུགས་པོ་ནང་ཡོད་པའི་དྲོད་དེ་རེད་འདུག་བ། རླུང་མ་ཡིན་ཟེར་དེ་ག་ལ་རྩ་སྦུབས་སྟོང་པ་ནང་རྒྱུ་བའི་རླུང་དེ་རེད་འདུག་བ། རེད་བ། རྣམ་ཤེས་མ་ཡིན་ཟེར་དེ་ག་ལ་རྣམ་ཤེས་ཚོགས་དྲུག་དེ་རེད་འདུག་བ། ཀུན་མ་ཡིན་ཟེར་དེ་ག་ལ་རེ་རེ་མ་ཡིན་ནའི་རྡོག་རྡོག་དེ་གང་ཟག་རེད་པས་ཟེར་ཡ་དེ་རེད་འདུག་བ། དེ་ལས་གཞན་དུ་སྐྱེས་བུ་གང་ཟེར་དེ་ག་ལ། རེ་རེ་བ་ཡང་མ་ཡིན། ཚོགས་པ་ཡང་མ་ཡིན་ན་དེ་བར་མཚམས་ལ་དེ་ལ་ལོགས་སུ་ཡོད་མཁན་འདྲ་བོ་ཅིག་ངོ་བོ་ཐ་དད་དེ་རེད་བ། བྱས་ཙང་དེ་ཚོ་ཕར་རེ་རེ་རེ་ནས་བསམ་བློ་འདྲ་བོ་བཏང་ཐུབ་པ་ཡིན་ན་དཔེ་མི་སྲིད་པ་ཡག་པོ་ཡོད་ས་རེད། ཨ་ནི་ཅིག་སོ་སོ་གི་སྒེར་བ་ང་ཚོ་བྱེ་བྲག་གི་རྟེན་གྱི་གསུང་འདྲ་བོ་ཅིག་དཔེར་ན་རྗེ་ཙོང་ཁ་པ་ཆེན་པོ་འདྲ་བོ་ཅིག་ཡིན་ན། སྐྱབས་མགོན་རིན་པོ་ཆེ་དེ་འདྲ་གསུང་གི་འདུག་ཨ། རང་བཞིན་18པའི་ཚེ། གལ་ཏེ་ཕུང་པོ་དག་ཡིན་ན། སྐྱེ་དང་འཇིག་པ་ཀུན་ཏུ་འགྱུར། གལ་ཏེ་ཕུང་པོ་རྣམས་ལ་བཞིན། ཕུང་པོའི་མཚན་ཉིད་མེད་པར་འགྱུར་ཟེར། རང་བཞིན་18པའི་གསུང་ཚིག་དེ་ལ་དེ་ནས་རྗེ་ཙོང་ཁ་པ་ཆེན་པོས་དེ་ནས་དེའི་ཁ་ཐུག་གི་བུདྡྷ་པཱ་ལི་ཏའི་གཞུང་གཟིགས་ནས་རྗེ་ཙོང་ཁ་པ་ཆེན་པོའི་ལྟ་གྲུབ་དྲི་མ་མེད་པ་ཐུགས་ལ་འཁྲུངས་པ་རེད་ཟེར། ཕྱིས་སུ་དེ་འདྲ་འདུག་ངས་འདི་ག་རེ་ཡིན་ན་དྲན། དཔེ་ཆ་གཞན་པ་དང་ཁྱོན་ནས་འདྲ་གི་མི་འདུག་བ། རྗེས་མ་ངས་མཇལ་ཡ་ལ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་མང་པོ་ནང་དེ་ཡོད་རེད་བ། རྗེས་མ། སྐྱབས་མགོན་རིན་པོ་ཆེ་གི་དེ་ནི་འཇིགས་བྱེད་དཔའ་བོ་གཅིག་པའི་མྱོང་ཁྲིད་ཀྱི་ཟིན་བྲིས་དེ་ངས་མཐོང་སོང་བ། དེ་ནང་ལ་དེ་ནི་གསལ་པོ་འདུག་སྟེ། བཀྲ་ཤིས་འཁྱིལ་གྱི་རྗེ་གུ་ཏོ་བློ་གྲོས་རྒྱ་མཚོ་ལ་སོགས་པ་དེ་ཚོ་གིས་ད་གསུང་སྒྱུར་བྱས་པ་ཡིན་ན། རང་བཞིན་18པའི་གསུང་ཚིག་དེ་ལ་དེ་ནི་རྗེ་ཙོང་ཁ་པ་ཆེན་པོའི་ལྟ་བ་ཐུགས་ལ་འཁྲུངས་པ་རེད། ང་ཚོ་ནང་གི་རྣམ་ཐར་ཡོངས་གྲགས་འདི་ཚོ་ནང་དེ་འདྲ་ཡོད་མ་རེད། རང་བཞིན་བརྒྱད་པའི་ཚེ། བྱེད་པོ་ལས་ལ་བརྟེན་ཕྱིར་ཞེས། ལས་དང་བྱེད་པོ་དེ་ཉིད་ལ། བརྟེན་ནས་འབྱུང་བ་མ་གཏོགས་པའི། འགྲུབ་པའི་རྒྱུ་ནི་མ་མཐོང་ངོ་ཟེར་ཡ་ཅིག་ཡོད་རེད་བ། རང་བཞིན་བརྒྱད་པའི་མཇུག་གི་ཚིག་དེའི་ཁ་ཐུག་གི་དེ་ནི་བུདྡྷ་པཱ་ལི་ཏའི་གསུང་ཚིག་དེ་ཚོ་ལ་དེ་ནི་རྗེ་ཙོང་ཁ་པ་ཆེན་པོའི་ལྟ་གྲུབ་དྲི་མ་མེད་པ་ཐུགས་ལ་འཁྲུངས་པ་རེད་གསུངས་རེད་བ། ད་གསུང་ཚིག་དེ་ཚོ་ཞི་ལྷག་ཆེན་པོ་ཡིན་ཙང་ནི་དེ་འདྲའི་འདྲ་པོ་ཡང་སོ་སོ་གི་ཚིག་བཟང་པོ་གསུངས་ནས་དེ་དོན་དག་བསམ་བློ་བཏང་ཐུབ་པ་ཡིན་ན་རེད་བ། ཡག་པོ་ཡོད་ས་རེད་གསུངས་འདུག་ཨ་ནི་ཅིག་ཚུལ་རྣམ་གཞག་འཇོག་སྟངས་འདྲ་བོ་དེ་འདྲ་ཡིན་ན། གང་ཞིག་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཞིག་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ཡང་འདྲ་བོ་དེ་འདྲས། གསུང་ཚིག་དེ་ཚོ་ཏོག་ཙམ་ཅིག་ཨ་ནི་ག་རེ་ཟེར་དགོས་རེད། ཁ།